རྒྱུག་པ་རིང་ཙམ་འཁྱེར་དགོས་རེད། རྒྱུག་པ་རིང་ཙམ་ཡོད་རེད། ས་ཁྱི་ཡི་གི་ལ། སྤྲེའུ་གི་འཕྲོག་ཟིན་ན་ལག་པ་ནས་ཕར་ལ་ཡིན་ལ་དེ་ཡ་ཞག་ཀུ་ལ། ས་ཆོག་མ་རེད། ཟའི་མ་ར་ཟི། སྔོན་མ་བཀྲ་ཤིས་ཚེ་རིང་དང་ཁོང་ཚོ་འདི་བྱས་སོང་ལ་སོ་གི་ནན་ཏི་ཧིལ་རེད། ནན་ཏི་ཧིལ་རེད། ནན་ཏི་ཧིལ། མེད་མེད་ང་ཚོ་ས་ས་མེད། ཆུ་འདི་ཡང་མ་ཆ། ཆུ་ལ་འགྲོ་ས། ནན་ཏི་ཧིལ་འཕྲོག་སོང་ལ་ཟེར། ནན་ཏི་ཧིལ་མ་རེད་དེ། སྦེང་ལོར་ལ་སན་སེཊ་ལྟ་ས་དེ་ག་རེད། ནན་ཏི་ཧིལ་རེད་ནི། ར། དྷ་རམ་ས་ལ་ཧིལ་དེ་ག་རེད་ནི། ནན་ཏི་ཧིལ་ར་ག་ལ། ནན་ཏི་ཧིལ་མ་ད་སྦེང་ལོར་དེ་ནན་ཏི་ཧིལ་རེད། མེད་མེད་མེད་ང་མེད། མེད་མེད་མེད། འདུག་བཤད་ར་དེ་མོ་ཊ་འདི་པོ་དུ་ཁྱི་འདུག་ང་མེད། པེག་རྩ་སྐྱོར། རྐང་གཅིག་མི་འདུག་མེད་འདི་ལོངས་ཞོག་གས་པོ་ཞིག་འདུག་ཐུ་མོ་ཆི་ཁྲི་འདུག་ཡོད་ཡོད་ལེན་པ་དེ། ཉོ་ཞོར་ད་ད་ཡིན། ནང་ནས་ཁྱི་མེད། ནང་ནས་རྫོགས། རང་གི་རང་གི་སྐབས་སུ་མི་ཤེས་རང་། རེད་རེད། འོང་འདྲ་གང་ལ་འོང་འདྲ་གང་ལ་པིའུ་ཉམ་ཆུང་ཏོ་དེ་ཤེས་གི་ཅི་ལུང་གི་ཡོད་འགྲོ་ཉམ་ཆུང་ཏོ་དེ་ཤེས། ཡིན་ཞིག་མོ་བལ་ཚོ་ལག་པ་ནས་འཐེན་ཡོང་། མིག་གོར་མ་བཏང་ན་མ་ལི་ལི་གི། ཨ་ཅོ་ཡང་ཉམ་པ་རོ། གོ་ལུག་རེད། གོ་ལུག་རེད། ཀི་མི་མ་ར་ནི་མོ་གོ་ལས་ཅོ། གོ་ལུག་རེད། སྐོར་རྒྱག་ལེ་ལ་ལ། ང་ཚོ་ལྕགས་ལོ་ཚང་མ་གཡུག་སེ། ཙི་སེ། ཙི་སེ་སུལ་ཏག་ཏག་ཁྱེར་ཏེ། ཨ་ཅག་ཁྱོད་ཡོང་རེད་ལ་ས། ཁྱོད་ལྕགས་ལོ། སི་ཀ་མི་འདུག་ཤི་མ་ང་ཚོ་གཡུག་ཡིན། སི་ཀ་བརྗེ་པོ་རྒྱག་ཡོད་ན། ཕེབས་དང་སི་ཀ་བརྗེ་པོ་རྒྱག་དང་རིན་ཆེན། སི་ཀ་བརྗེ་པོ་རྒྱག་དང་། དེ་རེད། ཕི་ཀི་མ་ལྷུང་སྲིད་ཞིག་དོ། འོ་ན་འཛུལ་ཐུབ་དགོས་རེད། རླུང་ངན་སུ་བྱུང་སྟངས། མི་འདུག་ནི་མེད་ང་ཚོ་གཡུག་ཚར་ཡིན། གཡུག་ཚར་ཡིན། ད་ཁྱོད་རང་ཚོ་ལ། ཁ་དྲོ། དེ་ད་བ་ལ་དེ་ར་སི་ལ་ཅི་ཀྲུ་ཀྲུ་ཀྲུ་བྱིང་དུ་ད་ཡ་ར་སི་ལ་ཟུ་ དང་ཤི་ར་སི་ལ་དང་ཤི་ཟི་ཟ་ཡ་ད་ཀྲོ་ཀྲོ་ཀྲོ་ལ་ཤི། ཁྱེད་རང་ཡིན་ཟི་ལ་ཤ། ཀེམ་ར་མེན་གྱོང་ཡིན་ཟེར་ད། ཀེམ་ར་མེན་གྱོང་ཡིན་ཟེར་ད་ལེ། ད་འདི་ཞུ་ལ་སྤྲད་ཡ་ལོ། ཁོ་རྒྱག་ར། ཤིང་ཀུན་ཡིན་ས་ད་གེ་ཤིང་ཀུན་ཡིན་ས་མ་ད། ཤིང་རེད་འདུག་ཤིང་ཀུན་རེད་འདུག་ད་གེ་ཤིང་ཀུན་རེད་ཡིན་ས་མ་ད་གེ། ཨ་ཕ་ཤིང་ཀུན་ཡིན། ད་ཤིང་ཀུན་ན་ཀུན་འདི་རེད། དེ་རིང་ནི་གོ་ཡུལ་ནས་ཀྱི་སྙན་གྲགས་ཅན་གྱི་མི་སྣ་དང་དང་ས་གནས། བོད་བརྒྱུད་ནང་གི་ནང་པའི་གནས་ཆུང་དེ་ཕ་ག་ཤིང་ཀུན་རེད་དོ་དེ། ཤིང་ཀུན། ཁོང་ཤིང་ཀུན་རེད། ཤིང་ཀུན་རེད་ཤིང་ཀུན། ཤིང་ཀུན་གྱི་སྐོར་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་ཏེ། བོད་ཀྱི་མ་དངུལ་དུ་བསྟུན་ཏེ་དེ་ད་དེ་ང་རང་ཅིག་སྨོ་ཀྱི་ན་ང་རང་ཅེས་ཁྱེད་སུ་མར་ད་ལ་ཉིམ་ཉིན་ཁྱེད་སུ་གནས་སྐོར་འགྲོ་ར། དངུལ་ལེན་དགོས་ཟེར་ད་ཡ་པར་རྒྱག་ལ། ཧྥ་ཐིག་སུ་སུ་རྒྱལ་ཡ་ཞིག་འདུག་ཤི་ནས་ཞི་བ་ཁྱེད་ཚང་མ་རེད། ད་གོ་ན་མ་ལས་ར་པར་དུ་ཅིག་སྟེང་ར་ཨ་ནི་ཧང་འགྲོ་ས་མ་དེ། ཨ་དེ་འདྲ་ཡག་པོ་ཁྱིད་ད། ཨ་མ་ཤི་ག་ཡོད་འགྲོ་ནི་ག་ད། ཤི་ག་ཤི་ག། ཨ་མ་ད་སྐྱག་མ་རེད་ཤི། ང་ཚོ་ལས་ཚ་རེད་ཤི། ང་ཚོ་ཁོང་ཚོ་འགྲོ་ཡོད། ཅང་འགྲོ་ངོ་། ཅང་འགྲོ་ཤི་ཡ། ད་དེ་དང་ད་གཉིས་ཀ་པིའུ་དེ་རྒྱབ་རྒྱབ་ལོང་། ད་དེ་དང་། ཨེ་བེ་རུ་མ་ར། པིའུ་ང་ལ། པིའུ་ང་ལ་ཆོམ་ས་རེད་པས། ང་པིའུ་དང་འཕྲོད་པོ་ཞེ་དྲག་མེད། མཆོད་རྟེན་ཆེན་པོ་འཕགས་པ་ཤིང་ཀུན་ནི། I'm gonna take picture of this one, right? Because I'm buying one. Yeah. Yeah. ཁོང་ཚོ་ལ་སྐྱུར་ར། ཁོང་ཚོ་ལ་ཆོ་མེད་མ་བསྡད་མ་ར། ཞིམ་མེད་ང་། ང་རང་ངོ་ཤེས་དང་ང་ཚོ་ལ་ཞིག་ཡ་ནི། ཁོ་ཚོ་པིའུ་བྱེད་ག་ལེ། པིའུ་བྱེད་ག་ལེ། པིའུ་བྱེད་ག་ལེ་ཟེར། ཡ་ཡ་རེད་ད་ཁོ་ཚོ། མཆོད་རྟེན་ང་ཚོ་མཆོད་རྟེན་ཆ་གང་རེད་བ་མ་ད། ཁོ་ཚོ་གཏོར་ར་གོ་ཟེར་ད། འདི་ཚོ་ས་ཡོམ་གི་གཏོར་ད། རེད། ས་ཡོམ་གཏོར། ཨ་ལེ་ལེ་ཨ་མ། ཁོ་ར་དེ། དེ་ནི་ཁུང་པ་ཡ་དེ་ཁོ་ར་གཏོར་ཟེར། དེ་ང་ཚོ་འདི་ནང་པ་མཆོད་རྟེན་ཅིག་ཞིག་ཡོད་མ་ལ་ཁོང་ཚོ་མཆོད་རྟེན་ད་ལྟ་ས་ཡོམ་རྒྱག་ཚར་རེད། ཞིག་ཡོད། ང་ཚོ་ད་ཤིག་འགྲོ་དེ་རེད། ཁོ་རང་ཚོ་ཧ་གོ་ཡིན་གྱི་ར་ད། ཏི་ཤི་ཨ། དགོན་པ་འབྱོར་ད། ཁ་ཤས་ཀྱིས་འདུག་བ་ལྷ་འདུག་བ་དེ་དཔེ་གཉིས་རེད་ལབ་ཀྱི་འདུག་ཁ་ཤས་ཀྱིས་མ་རེད། མ་རེད་མ། འོ་དེ་གང་ཡིན་ན་མིན་ན་དགོན་པ་ཚང་བ་དེ། འདི་པ་ཤི་ད། ངས་ཕྲེང་བ། ཕྲེང་བ། ང་ཕྲེང་བ་ཁྱི་མེད་དེ། མིག་གི་ཡུ་ཧོབ་ཆམ། ཐེངས་འདྲ་ཞིག་ཡ། ཨ་མ་ཡ། ཧ་པི། ང་སྐྱེམས་རོགས་ཡིན་རོགས་ཆ་ས། སྟོན་པ་བཀོད་དེ། ལ་ར། ཉི་མ་དེའི་ནང་ལ་ག་རེ་སོང་། ཨ་ནི་འགྲོ་ད་ལྟ། ཨ་ནི་སྐོར། ཁ་ཆུ། ལི་ཝར། མུ་ཏིག་ཏུ། ཨེ་ལོང་དེ་སྐོར་ཞིག་རྒྱག་དགོས་ཟེར་ད། མོས་ཁ་པར་ག་ཅིག་ཁྱེར་འདུག་འོ་དེ་བོར་ཁ་པར་ལ་ཡ། འོ་དེ། ཁ་པར་ཁྱེར་ནས་ཁ་པར་བཤད་ཀྱི་ང་ལ་འདི་དེ་འདྲ་ཆེ་འདུག་ཡ་24་བཞི་པ་འདུག་ཡ། 你就给我做虚度。 啊，我虚度，我又不是没做，我虚度，我马上就虚度了。ང་རོགས་པ་བྱེད་མེད། ང་རོགས་པ་བྱེད་མེད་ནོ་གི་ཞུ། ཏིག་ཏིག་བྱས་ཡིན་པ། ཨེ་རང་ཨམ་ཅོག་ལྟ་ཡ་འདུག་བ་རང་ཡོད་འདུག་ཡང་ཡུག་ཤུག་བྱེད་ལ་ཅི་ཤུ། ཨམ་ཅོག་ལྟ་ཡ་བཟོ་ཡ་མ་རེད་སེ། སེ་ག་བཟོ་ཡ་ར་མ་ར་ལྕགས་ག་ག་བ་ལྟ་ཡ་ར་ད་དེང་སང་། སེ་ག་ཅི་ལྟ་ན་མི་འདུག་སུས་སུ་བ་ར་ལྕགས་ལྟ་ན་མི་འདུག་སེ་ག་ཅི་ལྟ་ན་མི་འདུག་ཨ་ཅག་ཅིག་ཉོས་ཡིན་ཟེར་དེ་ཨ་མ། Stone, stone, power. དེ་རིན་ཆེན་སྐད་རོ་རྒྱ་རོ་ཤུགས་ནས་ཨ་ཅག་ལ། སྐད་རྒྱ་རོ་ཤི། ཨ་མོ་དུ་ཁ་ཅིག་དུ་བུ་མོ་ཁ་ཅིག་ང་ཧ་ཅུང་རེད། རང་རང་སོ་སོ་ཁྱོ་ག་ལ་ཡོད་དེ་ནས་ང་ལ་ཡོད་མ་ཡོད། རང་ཁྱོ་ག་ལ་ཡོད། ཁོ་གོན་ཙང་ཉེ་གང་། ད་ཅི་པ་བཏང་མེད་བ། ད་བཏང་ས་རང་མ་བཏང་ས་ཡ་ཅི་པ། མོ་ཊ་བཀག་ནམ། ཀྱོག་ཀྱོག་རྒྱུག་མི་འདུག་བཏང་འགྲོ་ན་འགྲོ། རིན་ཆེན་ལ། ཏན་ཏན་སྟོན་དགོས་ལས་མ་རེད་ཏན་ཏན། བདུན་ཚུན་ཆོད་བདུན། བདུན་མ་བྱས་དང་པོ་ཡིན་ལ་ང་ཆ་ག་ཚོད་དེ་བྱེད་པ། འོ་ད་འོ་རེད་འགྲོ་བ་ད། ང་ཚོ་ད་འདི་འཕགས་པ་ཤིང་ཀུན་སྐོར་ར་འགྲོ་གོ། ཆུ་ཚོད་ག་ཚོད་འགོར། ཆུ་ཚོད་ག་ཚོད་འགོར་གོ་རེད། ཆུ་ཚོད་1། ཨ་མ་སྐོར་ར་གཅིག་ལ་ཆུ་ཚོད་1་འགོར་ར། ཆུ་ཚོད་1་འགོར་གི། དེ་ནས་མ་སྐོར་ར་འགྲོ་ར་དེ་ལ་དེ། དེ་སྟོན་པ་ཨ་ཅག་སྟོན་པ་གུ་རུ་སྒྲོལ་མ་སྐུ་ཆེན་པོ་ཞོན་དེ་ལ། ཨ་ལོ་ཨ་ཅག་འགྲོ་ལ་ར། དེ་ནས་མ་དེ། བརྒྱུད་ནས་སྟོན་གྱི་རེད་ད་ལྟ་ཏིས་གོ་ཨ། ཚད་མི་འདུག་ཨ་མ། GoPro turn off. ག་རེ། 450། ད་སྐོར་ར་རྒྱབ། སྐོར་ར་སོང་། སྐོར་ར་སོང་རྒྱབ། སྐོར་ཅིག་ཚར་སོང་། ཁ་བཏགས་ཨ་མ་དགོས། སྟོད་པ་ན་ཡོད། ལམ་སང་ད་ཀེམ་ར་ད་ངར་འཇི་ཤོར་འགྲོ་སྐད། ངས་ཀེམ་ར་ཀེམ་ར་ཀེམ། ཡིན་ཙང་ཁྱེད་མ་ལ། ཀྱེ་ཤོ། ཤོ། ཨ་ནི་ཁྱེར་སྐོར་གསུམ་ཚར། ཚར་སོང་། སྐོར་གསུམ་ཚར་སོང་། ཨོ། འགྲེལ་བཤད་ཡིན་རང་ཡིན་ད། འགྲེལ་བཤད་ཡིན་རང་ཡིན་ད། འདི་མཆོད་མེ་རེད། མཆོད་མེ་འདི་སྒོར་མོ་500་རེད། སྟོང་ཕྲག་གཅིག་ཨ་ལས་སྟོང་900་ལ་ཡིན་གྱི་ར། ཨ་ལས་སྟོང་900། ཨ་ལས་སངས་རྒྱས་སྟོང་900་ལ་ཡིན་གྱི་ར། སྟོང་འདི་དགུ་ཡོད་རེད་ལ་ཡིན་གྱི་ར། कुरा गर्ने? दाइ, कुरा अलिकति गर्नुहोस् त यहाँ। यो भिडियोमा कुरा गर्नुहोस् त। ཞེ་ག་མི་འདུག་ཁ་ཤས་ཡོད་རེད། དཔེ་སྲིད་དོ་མེད་ཁྱེད་གཙང་མ་ར། ང་ནི་སྟོན་པ་གི་གཏམ་ལ་ཇོ་ཐག་རིང་པོ་དང་ཁ་ཆ་འགྲོ་རེད། དེ་ལྟ་ཉེ་སིན་དུ་ད་མ་ཚི་ལ། ལ་ཀ་ཡག་པོ་ལ་རེད་ལ་སྟེ་ད། ལ་ཀ་ཡག་པོ་མི་འདུག་ལ་སྟེ། འདི་ཚོ་མ་ནི་འཛག་མ་རེད་ད། འཛག་པ་ནི་ད་ཕ་སྐྱུག་དོ་དེ་མ་དག་ལ་འདི་ག་མེད་མ་འདི་རི་འགྲོ་འཛག་འགྲོ་མ་རེད། སྟག་མོ་ལུས་སྦྱིན་ལ། སྟག་མོ་ལུས་སྦྱིན་ལ་ཚེ་ཐར་སོང་ཟེར་ཏེ་ལ་ཀ་དེ་ནས། སྟག་མོ་ལ་ལུས་སྦྱིན་ད་ལྟ་སྟག་མོ་ལུས་སྦྱིན་ལ་ལས་ཁུར་ད། ནས་འགྲོ་རེད་འདུག་ཨ་ནི་མ་ཕུའི་གང་། འདི་དགོན་པ་རེད། དགོན་པ་ཡོད་ཟེར་གི་ཡོད་ད། ཉི་མ་ནེ་པ་ལི་པི་ཅར་སྟག་མ་ཡིན། སྟག་མ་དེ་ནེ་པ་ལི་པི་ཤུ་ཊིང་མང་པོ་བྱེད་གི། པ་ལ་ག་བ་ཙན་ཐ་ར་ལེན་རེ་བཞག་ལ་སོང་། ཡང་ཚང་སེ་ཆུ་དེ་དོ་ལ་ཆུ། ཁྱེད་ངའི་བེག་ན་ཆུ་གཉིས་གསུམ་བཟོས་ཀྱི་གཅིག་ཁྱི་རོ་སིན་འགྲོ་ད་གཅིག་སྟོན་ད། སུད་སི་ནས་ཆུ་འོག་ལས་དེ། གསུམ་ཡོད། གཅིག་ཁྱི་འདྲི་ས་རང་གཉིས་ཁྱོ། ཆུ་ཇི་བོ་སོགས་ཆེར་དང་འགྲོ་བར་དང་དེ་ནས། ཨུ་ཚན་པས། ངས་འདུ་བའི་རྫིབ་ཀྱི་ད། ཨ་ཀི་ཅུ་ཤེས་ད་ནི། ག་རེ་རེད། མོ་ཊ་ཡོད་ན་གང་ན་འགྲོ་གི་རེད་ཟེར། མོ་ཊ་ཡོད་ན་གང་ན་རེད། ནང་ལ་མོ་ཊ་ཡོད། ང་ཚོ་རྐང་ཐང་འགྲོ་གི་ཡོད་ལ་ད། ནང་ལ་མིག་ཤེལ་ཡོད་ལ་ཟེར། ཨ་ནི་དེ་ཉི་མ་དེ་འདྲ་ཡག་པོ་ཞིག་འོར་ད་ཡང་མིག་ཤེལ་བེད་སྤྱོད་བྱེད། མིག་ཤེལ་སྐྱེ་བ་ཡོད་བྱེད། ཁྱོད་རང་ཡིན་ཟེར་ད། མིག་ཤེལ་བེད་སྤྱོད་མེད་ཟེར། ཅི་ཐབས་ན་འགྲོ་གི་ཡོད་ས་རེད། ད་ཁོ་ཚོད་ནི་ལ་ཚུད་མེད་དུ་རྡོ་རྗེ་འགྲོ་ག་ཆོག་ཉི་མ་ང་ལ་དེ་འདྲ་གསུམ་པ་ཟེར་བ་ལ་ཡིན་ཟེར། ཤིམ་ལ་ལ་ཡིན་ན། ཉེ་ཆར་ད་ལྟ་དེ་འདུག་དེ་འདྲ་ནང་ཆོས་པ་ཅི་རེད། ཊི་བེཊ་ཚང་མ་ས་ཁུལ་བསྟན་འཛིན་གླིང་གི་རེད། སིང་གོ་ཏེ་མཚན་ཉིད་ཚུལ་དུ་ར། སྐུ་ཞབས་མཉམ་ད་ག་བལྟས་ཆོག་བོད་མི་ཚང་མ་མཁན་པོ་ཡོད། ཁ་ཅིག་རེད། ཁ་རིང་ལ་འགྲོ་བར་ད་ཤེས། ང་མ་ཁྱེད་ཤོད། ད་ཅིག་ང་ཚོ་ལྟ་མ་དེ་ཀེམ་ར་ལྟ་མ་དེ་ང་ཚོ་ལྟ་དེ་ལ་ཀེམ་ར་དེ་ལ་གོ་ཐུབ་ཐུབ་ཤོད་ལ་ཤོད། ཏང་ཙུའུ་ག་པར་འགྲོ་དེ་རེད། སྟག་མོ་ལུས་སྦྱིན་ཅིག་འགྲོ་དེ་རེད། ད་དགོངས་པ་བཞེས་རེད། ཨ་ནི་བྱེད་ཀྱི་ལ་སོང་ཨ། དགོངས་པ་བཞེས་དེ་ཡང་ད་ལོ། ཡ་ད། སྟག་མོ་ལུས་སྦྱིན། སྟག་མོ་ལུས་སྦྱིན་ཅིག་སྟག་མོ་ལུས་སྦྱིན། ལོ་དྲུག་ག་བ་ཅན་ཡིན་ཟེར་ད་རེད། སྟག་མོ་ལུས་སྦྱིན་ཅིག The guide. ང་ཚོ་ག་སླེབས་སོང་། སྟག་མོ་ལུས་སྦྱིན་ནང་ལོགས། ལྷ་ཁང་ནང་ལོགས་སླེབས་སོང་ཨ། ཁོ་ང་ཚོ་འགོ་ཁྲིད་རེད། དེ་ཡག་པོ་མཐོང་མི་འདུག་དེ། ཁོ་ང་ཚོ་འགོ་ཁྲིད་རེད། ལམ་སྟོན་མཁན། འདི་པར་རྒྱག་ཆོག་རེད། རྒྱག་ཆོག་མ་རེད། རྒྱག་ཆོག་ལ་ར། ང་ལ་ཡ་ཡ། ཨ་ལེ་ལེ། པར་ཨ་ལེ་པར་རྒྱག་ཆོག་མ་རེད། ཡ་གང་རྒྱག་ཆོག་མ་རེད། ཡ་ཡ། ཁ་ལག་ཟ་བར་འགྲོ་དུས་ཡ། ཁ་ལག་ཟ་བར་འགྲོ་དུས། ངས་འདི་རྒྱག་ནུ་འགྲོ་ཁ་མེར་གཅིག་པོ་ངས་རྒྱག་ཁ་མེར་ནུ་འགྲོ་གཅིག་པོ་ངས་རྒྱག་ཤག་ཨ་མོ་ང་ཁོང་ཚོ་སྐད་ཆ། ད་འདི་སྒོ་ཆེན་པོ་འདི་རེད་ཤག་ལྟད་མོ་ལོ་ཆེན་འདི་བྱས། འདི་སྒོ་འདི་རེད་ཤག་འདི་རེད་ཤག་འདི་རེད་ཤག་འདི་འགྲོ་བ་ཡིན་ན་ཡང་ལྟད་མོ་ལ་བྱུང་གི་འདི་བྱས། གུ་རུམ་ལ་པར་རྒྱག་རེད། ཨ་ལེ་ལེ། འདུས་སི་རོ། ཨོ་དེ། འདུས་པར་རྒྱག་ཡོད་རོ། ཡ་ཡ་པར་ཁོང་ཚོ་རྒྱབ་ཅིག་ཡིན་ན་ལ། རྒྱབ་ཅིག་རོ། ད་ང་ཚིག་གཅིག་པར་མ་རེད་དེ་ནས་ར། ཡ་གུ་རུབ་ཤུ་ར། ད་ཚང་མ་མཉམ་དུ་དེ་པར་རྒྱག་ལེ་ཡོད། དེ་ར། དེ། དེ་ར། ཡོད་རེད་ར། ཡོད་རེད། ཨ་ནི་དེ་ནས་མ་ར་དེ་ནས་ཡ། ཨ་བ་དེ་རེད། ཨ་ནི་དེ་ནས་ཡ། བི་ཌིའོ་ར་བི་ཌིའོ་ག་བ་ཟེར། ཨ་ལེ་བི་ཌིའོ་དེ་པར་ལ་འབད། པར་རྒྱག་ནི་ནས་བཟུང་བི་ཌིའོ་རེད། ཨའོ། ཨིན་ཝི་ཟི་བལ། ག་ལབ་དགོས་རེད། ཡ་ཡ། པར་རྒྱག་ཡིན་ས་སོང་། པར་དེ་རྒྱག་དགོས། ཁ་ཆུ་ད། ཏང་མོ་ལུས་ཅན་རེད་དེ། ད་ང་ཡི་ལུས་ཞེན་དགོས་ཟེར། སང་པིན། མིང་ཆེན། ཧང་གོ་པུག་མ་འདུག་ཅེ། པུག་མ། ཧང་པུག་མ་འདུག་ལ། ཚེ་ས་ཁོ་རང་མི་འདུག་ག་འདྲ་ཚེ། ཁོ་རང་པུག་མ་རེད། ཨ་ནི་ད་ད་ཡི། རླངས་པ། ད་དུས་ཁོ་ང་དུ་བཟང་པོ་རེད་དོ། ཁོ་ང་དུ་བཟང་པོ་རེད། རེད། ཨ་ཅག་ཁོང་ད་ང་པ་ཚོ་ཤོག་ཨོ་དེ། ལུག་ཕྲུག་ཉིན་གསུམ་ཉིན་གཉིས་ཅིག་ད་འགོ་བཙུགས་འགྲོ་ཡིན་ཟེར་གྲོ་བ་ད་ད། ཉིན་ན་འགོ་བཙུགས་འགྲོ་ཡིན་ཟེར་ཞེ་དྲག་སྐམ་མི་འདུག་ལ་ཡ། ཞེ་དྲག་སྐམ་མི་འདུག་ལ་ཡ། ཆུ་ཚོད་2་ཙམ་འགྲོ་མི་འདུག་ཤོ། ཨ་ཀྱི་བཏང་ཡོད་ཀྱི་གཅིག་རྐང་ཚོས་བཟོ་རྒྱུ་རུ་བྱེད་ས་འདུག་དངོས་གནས་འདྲ་བོ་ཡིན་ན་དྲ་འབུ་རོ་ཡོད་རེད་སྟག་མོ་ལུས་སྦྱིན་བྱེད་ས་ལ། བྱེད་ས་འོ་དེ་ནས། ལུས་སྦྱིན་དོན་ནས་ཏེ། སངས་རྒྱས་ཡུལ་གྱི་ད། ད་ལུས་སྦྱིན་ཏི་རུ་ཨ་ནི་ཕ་ཡོད་ན་དེར་མ་འགྲོ་ཡོད་སོང་། སྟག་མོ་ལུས་སྦྱིན་ཏི་མ་རོ། མ་ར། རྒྱལ་བའི་དབང་པོ་དཔལ་ཀརྨ་པ་ལ་སྐུ་ཕྲེང་བརྒྱད་པ་མི་བསྐྱོད་རྡོ་རྗེ་རྩ་བའི་བླ་མར་གནང་བ་ལ་སངས་རྒྱས་མཉན་པ་གྲུབ་ཐོབ་བཀྲ་ཤིས་དཔལ་འབྱོར་གྱི་སྐུ་ཕྲེང་དགུ་པ་ཀརྨ་དགེ་ལེགས་གྲུབ་པའི་ཉི་མ་ཆོས་མཆོག་གི་དགོངས་པ་མངོན་སུམ་རྟོགས་པའི་ཆེད་དུ་ཨ་ལས་སྐྱེམས་ལ་ཡག་པོ་ཞིག་སྐྱེམས་ལ་སྐྱེམས་ར་སྐྱེམས་ལ་རེད། ཨིན་འདྲ་ཞིག་དང་ཚང་མ། འགྲོ་ཐབས་ལ། ཁོ་རང་ང་དེ་བཟང་པོ་ར་བྱས་ས། ཁོ་རང་ང་དེ་བཟང་པོ་ར་བྱས་ལ་ས། སྟོན་པ་བཅོམ་ལྡན་འདས་ཀྱི་སློབ་མ་ར་ནི་ཁོ་རང་སློབ་མ། སློབ་མ། འོན་ཏེ། རེད་རེད། སྐྱེ་བ་རྗེས་ལ། སྐྱེ་བ་ལེན། སྟོན་པ་སངས་རྒྱས་ཡོད་ལ། སྐྱེ་བ་ཞེས་པའི་སྐབས་སུ། མ་རེད་ད། དག་པའི་སྐྱེ་བ་འགྲིག་ཤར་ད། བསྟན་འགྲོ་ག་དུ་སྐྱོ་ཡོད་ཀོན་ཕི་ཌེན་སི་གོ་ར་ག་ལ་འགྲེལ་བཤད་རྒྱག་དུ་སྐྱོ། ངས་ཡང་ལན་ད་ང་ལ་མི་ཡིན་འདི་ལས་ལན་ད་ཡང་། དཀོན་མཆོག་གསུམ་ག་འདི་ག་འདི། ཉག་ཡི་ད་དེ་འདྲ་ཡིན་ཟེར་སྐྱོ་སྐྱོ་ཅིག་ཡིན་ལ་དེ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་མི་དགེ་བ་བཅུ་བྲལ་ཟེར། མ་བྱིན་ལེན་ཁོང་ཁྲིམས་ཀྱི་མ་ལེ་ལ་ཡོད་ཟེར། གང་འོ་དེ་དེ་ངས་ཞེ་དྲག་ཤེས་ཀྱི་ཡོད་ཟེར་ན་ཨ་དེ་དེ་ནི་ཤེས་ཡོད་ཟེར། མི་དགེ་བ་བཅུ་ག་རེ། དེ་ལ་དེ་ལྟ་ཟེར་ཞེས་ཟེར། མི་དགེ་བ་ལ་གོ་ས་མེད་ཟེར། ད་སྐད་ཆ་བཤད་ན་ཧ་གོ་གི་ར་ཡ། ཁོས་ཇུས་ལ་ག་བྲིས་འདུག་ལབ་སོང་ལ་ཁོས་སྐད་ཆ་མ་སྤྲད་ས་མི་དགེ་བ་སྐད་ཆ། མི་དགེ་བ། ཨ་ནི་ཕྱི་རྒྱལ་ལ་ཡ་དེ་འདི་ཡོད་ཨ་ས། གཙུག་ལག་ཁང་ནང་ལ་ཡ་དེ་རེད་ལ་ཨིན་ཇི། མི་ཅིག་ཡོད་ལ། ཨེ་ཤེད་རྒྱ་གར་ལ་ཡིན་ས་ཨེ་ཤེད་རྒྱ་གར་བྱེད་ལ་ཟེར། ཨ་ཡི་གེ་རྗེ་ཡབ་སྲས་གསུམ་གྱི་ཕོ་བྲང་ལྷ་ཁང་ཞིག་ཟེར་ར་དེ་ནང་ལ། ཨ་ནི་རྗེ་ཡབ་སྲས་གསུམ་དེ་ལ་ཡ་སྐད་ཆ་དྲིས་དོ། ཨིན་ཇི་དེ་ཚོ་ཡང་ཏིས་མཁྱེན་ཚར་བ་ར། དེ་ཚོ་གསུམ་ག་ཅི་ནི་མཉམ་དུ་བསྡད་རེད་ར་ད་དཀྱིལ་མ་དེ་ལ་ག་རེ་འདི་གི། This is a three brothers གི་ས། གྲོགས་པོ་གསུམ་རེད་ལ། གྲོགས་པོ་གསུམ་ནས་ལོ་རྒན་ཤོས་སུ་རེད་ལ་ད། ལྟ་ཡི་ཟེར་ར་ཨ་ར་སུ་རེད་ད་ལྟ་ཡི་ཟེར། གུ་རུ་རིན་པོ་ཆེ་རེད་ལ། དགེ་འདུན་གྲུབ་དང་དགེ་སྒྲུབ་ཅིག་དེ་སུ་དེ། མ་ལོ་ཆུང་སྐུ་ཞབས་ཅིག་ལ་ལ་མ་ཟེར་སྐུ་རེད་ཡ། ཡབ་སྲས་གསུམ་སྐུ་ཉོ་ཡ་ལ་ཟེར། ཁོ་རྒྱ་གར་སྐད་མ་ཤེས་ར། སྐུ་དེ་ཚུར་རུག་རུག་བཟོས་ཡ། ཡེ་ཏི་ན་ཨ་མི་ག་ཀི་ན་ཡ་ལ་ལ་ཟེར། ཏི་ན་ཨ་མི་ག་ཀི་ན་ཡ་ལ་ལ་ཟེར། the two brothers. Two brothers. མི་ཁ་ཤས་ཅིག་བྱེའུ་པུས་མོ་ཤིང་ལ་བཙུགས། GoPro turn off. བྱེད་མ་རེད། GoPro turn off. ལོ་དྲུག་དེ་རེད། ལོ་དྲུག་ག་བ་ཅན་པས། སྡེ་བ་ལ་ལས་ཀ་བྱེད་ཡིན་ཁྱེད་གོམ་རྒྱག་སྐྱེ། མོ་གོམ་རྒྱག་ད། ཉེ་དྲི་ང་མེད། ཉེ་རྒྱབ་ཉེ་རྒྱབ་ཁྱེད་མ་ཁོ་ཚོ་ཁྱེད་མ་ཁྱེད་མ་ཁྱེད་མ་ཉེ་རྒྱབ་དྲི་དྲི་དྲི་ཁྱེད་མ་དྲི་དྲི་དྲི་ང་དེ་ང་དེ་དེ་མི་དྲི། ད་ཚང་མ་རྒྱ་རེད། རྒྱུ་མ་རེད། པར་རང་མ་རེད། རྒྱ་རེད་རྒྱ་རེད། ད་པར་རང་མ་རེད། བྱེད་ཀ་ཐོབ་པ་གི་བྱིན་རླབས་ཡིན་བསམ་གི་འདུག་ད་པར་རྒྱག་གི་མི་འདུག་ལ་ཞུ། མེ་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 མེ། ཨོ་ཁེ། སྟག་མོ་ལས་གཞི་སླེབས་ཡོད་རེད། ཁྱེད་སུད་སི་ནས་ཡང་སྟག་མོ་ལུས་ཤིག་བཞག་ལེན་མ་ད། ད་གཞན་པ་ལེགས་རེད། ད་མགོ་ནག་པོ་དེ་ཨོ་ལོ་ལོ། ཡ་སྤྲོ་ནས་འགྲིག་ཤག་འདི་གསལ་པོ་མཐོང་གི་འདུག་ནང་ལོགས། ཡ་སྤྲོ་རེད། ཚ་ཚ་མང་པོ་ཞིག་འདུག་ཟེར། ཚ་ཚ་མང་པོ་འདུག་སྟག་མོ་ལུས་སྦྱིན་རེད་ད་དེ། བི་ཌིའོ་དེ་དེ་ཅི་དེ་གང་གི་ཚོ། ཨོ་ད་དེ་དཔེ་ཡག་པོ་ཡིན། ད་གདོང་པ་ཅིག་ཚུགས་ཅིག་སྟོན། དེ་ད་དངོས་གནས་དེ་དེ་ཤི། ད་དངོས་གནས་དེ། དེ་ནི་ཕར་འགྲོ་མི་ཉན་པ། སྙིང་རྗེ་པོ་ཆགས་ས་ད་སིན་རྒྱབ་ན། ད་སིན་དེ་སྙིང་རྗེ་མོ་ཞིག་རག་འདུག་ཡུལ་ལྗོངས་དེ། མིག་མཐོང་གི་འདུག་མིག་ཤེལ་རོགས་ཁོས་ར། མཐོང་གི་འདུག་ཨ་མ། ད་ཡིན་ར། ཁ་ཤས་ཕ་གི་ལ་འགྲོ་གི་འདུག། ཨ་མ་ད་དེ་ནི་ཨོ་རེན་ཇི་ལ་རྗེས་འཇུག་ཞུས་ར་ད་ཨོ་རེན་ཇི་ཟ་ར་ནི་ཡག་པོ་བྱས། ཨོ་རེན་ཇི་ལ་བོད་སྐད་ཐོག་ནས་ག་ལབ་རེད། ཚ་ལུ་མ། ཨོ་དཔེ་ཡག་པོ། ཚེ་རིང་ཡག་པོ་ཐོན་ཁོ་རང་བཏང་ཤེས་ན་ཡིན། ཚེ་རིང་ཡག་པོ་འདི་མ་བྱིན་ན་ནི་འདི་བྱེད་ལེ་སོ་རྒྱ་ཡིན་ད། མེ་འདི་སྨན་རྩིས་ཁང་གི་ལེན་འདྲ་ལྟ་ཡ་ཡོད་རྒྱུ་མ་ར་དེ་སུ་ཅིག་ལ། ཡོད་རེད། ཨེབ་སི་ནང་དེ། ལ། ངོ་མ་དེ་རེད། ངོ་མ་དེ་རེད། ངོ་མ་དེ་རེད་ད་རང་རེད། ཨ་ལེ་ལེ་ཧོ། གཞི་མང་པོ་ཞུ་ཏོ། སྟོམ་ནས། དེ་རིང་ཉིན་མོ་དེ། ང་ད་རེས་ཁེ་འོང་མ་སྤེན་པ། ས་ཤི་ས་ཁེ་འོང་མ་ར། འདི་ཁེ་འོང་རེད། འདིར་ལ་གཏོང་ཚོ་བ་ནི་མེན། གང་འདིར་རེད། ཨ་ཧའི། ད་ཇུ་ཀོས་ཏོ་ཧོ། རམ་བུ་ཚ། ཨོ་ཡ། ངས་ང་ཚོ་མ་ནས་ལ་ཁྱོད་གཅིག་གཅིག་ང་ཚོ་ལ་ཉོས། ཨེ་དུས་དུ་ལ། ཨ་མ་ར་ཤི། སྤང་གོ་ལེ་ཡོད་དེ་ས། དུ་བ་རྒན་པ་ག་ཚོད་འདུག་ཚེས་པ་19་ར། 19་ར། ཨ་ལ་19་རེད། 19་རེད། ཨ་ར། ག་ལ་ཁ་སེ། ང་རྙེད་ད། ང་མ་རྙེད་ད། ལགས། ཧེ་མ་ང་འདི་ལ་མ། ག་ལ་ཁ། ཆུང་ལ་འགྲོ་སར་ད། ཆུང་འགྲོ་མ་རེད། ག་ཆུང་། ཆེར་རེད་ད། ཆེར་ད་ཆུང་མ་རེད། ག་ལེ་ཁ་རེད། ག་ལེ་ཁ་རེད། ཨ་ནི་ལ། ར་ཤིང་ཏོག་ཟེར་གི་ད། ཤིང་ཏོག་ཟེར་ན་གཟུགས་པོ་ལ་འཚོ་བཅུད་མང་པོ་རག་ར། འཚོ་བཅུད་མང་པོ་རག་ན། རང་གར་ཆིག་རེད། བས་ཆེན་པོ་ཆེ། སྟག་མོ་ལུས་སྦྱོང་དཔེ་མང་པོ་འདུག་ད། ད། གནམ་གྲུ་རེད་རང་མིང་ལ། ཞི་མི་གཅིག་འདུག་ཝེ་ངའི་གྲོགས་པོ་བྱེད་ཀྱི། ཁྱེད་ངའི་གྲོགས་པོ་བྱེད་མ། མི་སྐད་དེ་ད། སྟག་མོ་ལུས་སྦྱིན། ལག་པ་དཀྲུག་ག་ཧ། ལག་པ་དཀྲུག་མེད་ད། སྟག་མོ་ལུས་སྦྱིན་སྨན་ནས་ཕན་ཡོད་ཟེར་ཡ། དེ་ང་ཚོ་དེ་ཡིན་ད། དེ་ནི་མ་ཚང་མ་དེ་ནི་མིག་གཅིག་དང་། ཨོ། ང་མཉམ་དུ་ཤོག་ཀེམ་ར་ང་མཉམ་དུ་ཤོག་ད་ཡང་དེའི་སྟག་མོ་ལུས་ཀྱི་འདུག་ཨ་ནི། ད་ཚང་མ་ཡིན་བསམ་ན་འགྲིག་པ་རེད་སྦྱིན་པ་བཏང་གི་བཏང་གི་ཆེ་ཡིན་འགྱུར་རོ། སྦྱིན་པ་བཏང་གི་བཏང་གི། ག་རེ་བསམ་སོང་། མ་བྱན་རེད་བསམ་སེ། མ་བྱན་རེད་བསམ་སེ་ཡང་། ཁོར་ཡུག་དཔེ་ཡག་ངས་འདི་འདྲ་གསུངས་པ་ལ་མ་རང་ཆ་བཏང་བ། མ་རེད། བུ་མོ་ལྷག་པ་ཚེ་རིང་རེད། ད་ལྟ་བུ་མོ་ལྷག་པ་ཚེ་རིང་མོང་གོ་འགྲོ་ཨིན། བུ་མོ་ཞིག་ཡོད་ཅིག་ཁ། བུ་མོ་ངོ་ལ་ང་འདི། བུ་མོ་ངས་ཏིས་པྱར་ལ་ཡིན་པ། ང་དྲན་འདྲ། ལུང་པ་གཞན་པ་དྲན་འདྲ། བུ་མོ་མཉམ་དུ་དྲན་འདྲ། འདི་ནི་མ་ཕྱིན་འདྲ། ཁོ་རིང་ཐུང་རང་ཆ་འདི་ར་རེད། ཁོ་རིང་ཐུང་རང་ཆ་འདི་ར། ཁོ་ཡ་བསྡུས་པ་མ་ཞིག་རང་ཆ་ར་རེད། རང་ཆ་ར་རེད། རྒྱ་རེད་ནི་ཚ་རེད། མ་རེད། རང་ཆ་ར་རེད། རང་ཆ་ར་རེད། ཁ་ཤོ་པར་རྒྱག་ཤོག་ཟ་མ་པར་རྒྱག་མོ་རང་གི་ཨ་ཀེ་ཤེ་རྔམ་དྲག་གི་ཨ་ར་རྒྱག་ཅིག་མོ་རང་ཨ་ཅག་ཡང་མ་རེད། ཁ་མ་ཡོད་ལ་ང་ཚོ་ཀུན་དགའ། ཨ་ཕི་ཤ་དེ་དང་ཆོས་མིན་གཅིག་པ་རེད། དགོང་ཚེ་ཉིན་གྱི་རེད། ཚང་མ་བརྗེད་དེ་ན་གཅིག་རེད་ད། དེ་ཡིན་མདོག་ཁ་པོ་ཞིག་འདུག་དེ་ཡིན་འགྲོ་སྲིད་ཟེར། དེ་ཡང་ཨིན་རེ་ཞིག་འདུག་ཨ་ནི་བུ་མོ་ལགས་ཅིག་གསུངས་དང་ནི། སོ་སོ་ག་བ་དད་པ་ཡོད་ནི་འོ་འདི་རེད་ར། ཚུར་ལྟ། དེ་ད་མགོ་ཕིར་སྟེ་ད་རྒྱབ། མོ་བལ་གྱི་གཙང་མ་ཁྱི་ལ་འགྲོ། གཙང་མ་ཁྱི་ད། ཡོད་ར་མ། གཙང་མ་100,000་ད་ཡོད་གཙང་མ་ཁྱི་ད། ཟླ་བ་གི་འཚོ་བ་ཤེས་དང་སྟག་མོ་ལུས་ཅན་ལས་འཚོ་བ་ཤེས་དང་། སྟག་མོ་ལུས་ཅན་ལས་འཚོ་བ་ཤེས་དང་། སྟག་མོ་ལུས་ཅན་ལས་འཚོ་བ་ཤེས། སྟག་མོ་ལུས་ཅན་འཚོ་བ་ལས་ཤེས་ནི་ཁ་ལ་ཡོད་སྟག་མོ་ལུས་ཅན་འཚོ་བ་ལ། ད་རེས་གནམ་གཤིས་ཡག་པོ་དཔེ་སྟོན་སོང་། ཞོགས་ཀས་ཏིས་གནམ་གཤིས་དེ་ཏིས་སྨུག་པོ་རུ་ཐེབས་པས་ཏིས་གྲང་ཤིག་ཤིག་རེད། ད་ལྟ་དེ་ཏིས་གནམ་གཤིས་དེ་ཚོ་ཏིས་ཡག་པོ་འདུག་དེ་སྐྱིད་པོ་འདུག་མ་དེ་ཤེས་སེ། ནས་ལམ་ཁ་དེ་ཏིས་ཁོང་ཚོ་ཏིས་ཞེས་ཞེས་ད་ང་ཏིས་ཁོམས། ཀེམ་ར་མ་འགྲོ་སྐད་བཤད། ནི། ཨ་འདི། ཁ་ཚེ། ཉི་མ་ཕོག་ན་ད་ཚ་འདུག་ད། ཁ་ད། མི་བརླག་རུ་ཁྱོད། ཨ་ལེ། ཡ་འགྲོ་འགྲོ། ཁ་ཆེ་ལོ་ར། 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 འདི་ཁ་ཆེ་ལ་ཟེ། ད་གོ་པ་པོ་སློབ་གྲྭ་འདི་ནས་ཡང་འགྲོ་གི་འགྲོ་འདུག་ད། གོ་པ་པོ་སློབ་གྲྭ་འདི་ནས་ཡང་འགྲོ་གི་འགྲོ་འདུག་ད། ཁུ་སིམ་སིམ་རེད། ཤི་ན་སྐྱིད་ལ། ཡ། ནི་ཁྱེད་ཆོས་ཤིག་གསུངས་དང་ནི། ཁྱོད་མང་པོ་ཞུ་ཁྱེད་ས་ཁྱེད་ཚང་ལ་ཡ་ཤ་འོས་ནི་ཚང་མ། དེ་ཡ་འོ་ཤིམ་ཨེ་འདྲི་ཤེག་རེད། ཤེག་ཁྱི་མ་རེད། ཀེམ་ར་ད། ཇེལ་ད་ནི། ཇེལ་ད་ནང་ལ་བི་རུ་ད་ཤེག་ཁྱི་མ་རེད། ཁོ་ཚོ་ཁབ་ཏུ་འགྲོ་དེ་ཕོ་ཀ་སི། ཡ་འོ་ད། ཆུ་ནང་མ་བླུགས་ཤེས་ནི་འགྲིག་གོ་ཝ་ཊར་པུ་རུཕ་ར། རེད། ཆུ་གི་དེ་ཙམ་ལ་ཡ། ཆུ་ནང་མ་བླུགས་ཤེས། སེམས་སུ་སྙིང་རྗེ་མོ་སྐྱེས་རིགས་དེ་མ་འགྲོ་ར། སྟོན་མ་འགྲོ་ར། ལགས་སོ་ཆུ་ཚོད་འོ་ད་བྱེད། སོ་རི། འདི་མ་ལང་ཀ་འགྲོ་སུ་ད། ནམ་རྒྱུན་དེ་ག་ཡོད་མ་ད། ལམ་ཁ་དེ། ཨོ་ར་མ་དེ་འདྲ་བོ་རེད་འདུག་ར། ཨ་ནི་ཁྲག་གི་བཏང་ན་ར་འདྲེ་བཏང་ཤུགས་ཅན་གཅིག་ཉམས་རེད་དེ་མ་འགྲོ་གི། ད་དཔེ་ཤུ་ཡག་པོ་ཞིག་སོང་འདི་ཁོ་འདི་གར་ས། དེ་རྗེས་ཨ་ཅག་ཁོ། དེ་མ་ཡོད་ཚང་ཁྱེད་སར་གྱི་འགྲོ་འདུག་དེ་མ་རེད། དཔེ་སྙིང་རྗེ་མོ་འདུག་ད་ང་ཚོ་ཕ་བ་རླུང་རྟ་འདྲ་མཚམས་མཚམས་ཌེ་ཀོ་རེ་ཤན་རེད་ནི། ཞེ་བ་རིན་པོ། ཁོ་ན་བྱས་ན་རླུང་རྟ་ལ་རེད། རེད་ཁོ་རང་། རླུང་རྟ་དེ་ཚོ་ཉོ་རྒྱུ་ཡག་པོ་མ་བལྟས་ན་སྡུག་ག་དེ་སྡུག་རེད་ད་པ། ཨོ་དེ་ལེགས། ང་ཚོ་ཧ་གོ། རས་ཡིན་གཅིག་མིན་གཅིག་རླུང་ཕོག་སྐྱོ་ཞིག་དགོས་ར། ཕོག་སྐྱོ་ཞིག་ཕོག་བྱས་ཁོ་རས་དེ་ཞུ་ཟ་བར་ལགས་ད། ཟས་པ་ཡིན་ན་དངོས་གནས་རླུང་རྟ་ད་ཅིག་སོ་སོ་གོ་ཡ་ཤོར་བ། ད་ད་ཕར་ཡ་ཕར་ཕར་གི་ཡོད་ཟེར། ཨ་ནི་ཀོ་ལི་ཊི་སྡུག་ཉོ་ཡོད་རེད་ད་ནི། བར་ད་ཁོ་རང་ཉི་མ་བོད་ལ་ཡ་བོད་ལ་འགྲོ་ཡིན་ན་རླུང་རྟའི་གི་རས་ཤོར་བ། རླུང་རས་ལས་ལོགས་ཀ་འདུག་རས་ཁོ་རང་སག་སག་རེད། ད་ལྟ་འདི་མ་རེད་ལ། འདི་རླུང་འདི་ད་ཁོ་རང་ཅིག་ཡོད་ར། རླུང་རྟའི་གི་རས། རླུང་རྟ་ཏ་ལི་བབ་ཚད་དེ་ཡག་པོ་མེད་ན་ཡང་། ག་ཚོད་བརྡབས་ན་ཁྱེད་རང་ཚོ་གི་གནོད་པ་ཅིག་ལག་དང་ཚུགས་རེད། ག་ཚོད་ཡག་པོ་ཆགས་ན་ཨ་ནི་ཁོ་རང་ག་ཚོད་བརྡབས་ན་ཁྱེད་རང་ག་ཚོད་ཚོད་ཚོད་རེད་སི་པ་གེ་ཊི་ཟ་གི་ཡོད། ཨ་ཅེ་བར་ད་མི་དེ་ཚོ་ནེ་པ་ལི་ཁོ་རང་ཚོ་པར་འགྲོ་འདུག་ཨ་ཅག་མེ་ཏོག་ར་ཞུ་ཁ་ཏ་ར་ཞུ། ཨ་ལེ་ཤེས་རྒྱུ་དེ་ཚོ། ཤེས་ཤག་ཁྱེད་མེད་ང་མ་སེ་ཆེ་ཤག་ད་བེ་ཞུ་ངེད་ཚོ་ཚང་མ། ད་འདི་འདི་སྐད་རེད་ད་མ་ད་འདི། ཆུ་ཚོད་གཅིག་དེ་ར། ད་ནི་ཞོགས་ཀའི་ཆུ་ཚོད་དེ་བྱས་ར། ཨ་འདི་བྱས་སྒོ་དང་ཆུ་ཚོད་3་ཉི་མ་གཅིག་བྱས་འོ་ལེ་ད། ཆུ་ཚོད་3་འདི་གཅིག་ཐོག་ཡོད། Go back to your home རེད། ཧོ་རེད་རེད། ཚོ་དེ་རུ་འཛོམས་པའི་མི་གཏམ་ས་རེད། དེ་བ་རྩིས་མ་ར། བུ་དེ་བུ་དེ་ཡིན་མ་རེད། བུ་དེ་ག་བ་ཡོད་ཟེར་ན་གི་དེ་འདྲ་ལ། བུ་དེ་མ་རེད་དེ། བུ་དེ་ནི་ག་བ་ཡོད་རེད་ཨོ། ར་ཀྲུ་རེད་ར་ཀྲུ། ཁྱེད་རང་དེ་དུས་ཚོད་ཅིག་ལ་སྐད་གྲགས་ཤུགས་ཆེན་པོ་ཆགས་སོང་། དགོང་ཤུགས་ཆེན་པོ་ཆགས་ཚེ་ད་ཡང་དགོང་ཆགས་སོང་། ཆགས་ཚར་རེད། ཆོག་ཚོར་ར་སི་ན་ཤི་ར་སི་དགོང་ཅིག་ཕར་སོང་ར་ད་ཡང་མ་དགོང་ཆགས་དེ་དོ། རྒྱ་མི་གི་ད་འདྲ་བོ་འདྲ་བོ་ཞུ་ཟེར་གི་རེད་ཡ། ད་བ་སོ་གོ་རེད་བ་སོ། ཝེ། སྦག་སྦག་མོ་ཊ་ཡོང་གི་འདུག་སྦག་སྦག་ཡོང་གི་འདུག་ཝེ།